ཕྱོགས་དུས་རྒྱལ་བ་ཀུན་གྱི་ཡེ་ཤེས་སྐུ། དཔལ་ལྡན་རྫོགས་པའི་སངས་རྒྱས་པདྨ་སྐྱེས། འཇམ་དབྱངས་ཡིད་བཞིན་ནོར་བུར་གསོལ་བ་འདེབས། བཀྲ་ཤིས་དོན་ཀུན་འགྲུབ་པར་བྱིན་གྱིས་རློབས། ཧོ་ལགས་སོ། ད་སྐད་འགག་བསྡད་ཡག་གི་དེ་འདི་ཕྱིར་གི་དེ་ནི་གཞི་ཤེས་ནི་མ་རེད། དེ་འདི་ཧ་ཟིག་མི་ཡོང་གི། ད་ནི་ད་གང་ལྟར་ཡང་ནི་དེ་གི་ད་མདོར་བསྡུས་ཉུང་ཉུང་ཟིག་ཞུ་རྒྱུ་ཅན་པོ་ཡིན། དེ་འདི་དེ་དེ་རིང་འདི་ན་ཀུན་སྤྱོད་དེ་ནི་ཡར་སྐུལ་ཚོགས་པ་འདིའི་ནང་དུ་དེ་ནི་བྱོན་ཡོད་ནི་ནི་བླ་མ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་དགེ་འདུན་པ་ཡོངས། ཁྱད་པར་དུ་དེ་ནི་འདིའི་དེ་ནི་ཚོགས་པ་གི་དེ་ནི་སྣེ་ཁྲིད་ནས་དེ་ནི་ཚོགས་མི་རྣམ་པ་དང་། དེ་ནས་ཐོག་མཐའ་བར་གསུམ་གྱི་འདི་ནི་འདི་ལ་རྒྱབ་སྐྱོར་གནང་ནས་ནི་དགོན་པ་གྲྭ་ཚང་ཡོངས་ལ་ནི་སྙིང་ཐག་པ་ནས་ནི་དེ་ནས་བཀའ་དྲིན་ཆེ་ཞུ་གི་ཡོད་འདི་ནི། ཨོ་ལགས་སོ། དེ་ནས་ད་དེ་རིང་འདི་ན་དེ་ནི་ཚོགས་རྒྱུ་གཙོ་བོ་དེ་ནི་ནང་དོན་འདྲ་ཟིག་ཡིན་ན། དེ་ནས་ཀུན་སྤྱོད་དེ་ནི་ཡར་སྐུལ་ཚོགས་པ་ཟེར་དེ་ནི་འདི་རེད་ནི་ན། འདི་འདྲ་ཟིག་ཡིན་ན་ད་སྔོན་2014་ལོ་ནས་བཟུང་སྟེ། དེ་ནས་དེ་ནི་སྤོས་ལྡན་གྱི་གྲོང་ཁྱེར་དུ་ནི་གྲུབ་མཐའ་རིས་སུ་མ་ཆད་པ་དང་ནི་ཆོས་བརྒྱུད་རིས་སུ་མ་ཆད་པའི་ནི་མཁས་དབང་རྣམ་པ་ཡོངས་སུ་རྫོགས་པ་དེ་ནི་ལྷན་ཚོགས་མཛད་ནས་ནི། དེ་ནས་གྲོས་ཆོད་དེ་ནི་དེ་རྣམ་པ་བརྒྱད་ཡོད་ནོ་དེ་རེད། དེ་རྣམ་པ་ཚང་མས་དེ་ནི་མཁྱེན་གསལ་ལྟར་དུ་རེད་ནི། དེ་ནས་ད་གཙོ་བོ་དེ་རིང་འདི་ན་ངས་ཞུ་རྒྱུ་བོ་དེ། འདི་ཀུན་སྤྱོད་ཡར་སྐུལ་ཚན་ཆུང་ཚོགས་པ་གི་དེའི་ནང་དུ་དེ་ནི་དེ་ནས་དེ་རིང་འདྲ་ཟིག་ན་དེའི་ཚོགས་མི་ཟིག་རེད་ནི། དེ་ཡིན་དུས་དེ་དེ་ནི་དེ་ལོ་ཆ་ཆེ་གི་དེ་ནི་རང་ང་དེ་རིགས་བསྒྲུབ་ཡོང་ནི་རེད་ནི། དེ་འདི་དེའི་གཙོ་བོ་དེ་ནི་དོན་ཚན་བརྒྱད་ཀྱི་ནང་གི་ནི། ད་གཙོ་བོ་དེ་ནི་རྩ་བ་འདྲ་ཟིག་ག་དེ་ནི་བཞི། འདི་ན་ནི་དེ་འདི་ར་གཞི་གསུམ་གྱི་ཆོ་ག་ལ་སོགས་པ་བཞི་དེ་ནི་གཙོ་བོ་དེ་ནི་ལག་ལེན་དུ་བཏབ་ཡོང་ནི་རེད། དེ་འདི་དེ་དེའི་སྟེང་ནས་ནི་ད་མདོར་བསྡུས་ཟིག་ཞུ། མང་བོ་ཟིག་ཞུ་ཡང་མི་དགོས་པ་འདི་ནི་ད་སྔ་ཡན་ཆད་དང་ཁ་རྩང་རེད་ནི། དེ་ནི་དེ་རིང་རེད། དེ་དེའི་བར་དུ་ནི་བླ་མ་དགེ་བའི་བཤེས་གཉེན་རྣམ་པ་ཡོངས་རྫོགས་ཀྱི་ནི། དེ་ནི་བརྗོད་གསུང་འདྲ་ཟིག་ཡིན་ན་ནི་ཧ་ལས་པ་དེ་ནི་དེ་རིན་ཐང་དང་ལྡན་པ། དེ་ནི་བྱིན་རླབས་དང་ལྡན་པ་དེ་ནི་དེ་རབ་དང་རིམ་པ་གསུངས་ཚར་ནི་རེད་ནི། དེའི་ནང་ང་དེ་ནི་དེ་མ་གསུངས་ནི་ཟིག་ད་ཅི་བ་དེ་ནི་ཞུ་ཡོང་རྒྱུ་དོན་གྱི་སྟེང་ན་མ་གི་རང་ང་ད་རེས་དེ་ནི་རྟེན་འབྲེལ་འདྲ་ཟིག་ག་ནི་དེ་གི་དེ་རང་ང་མཚོན་བྱེད་ཙམ་ཟིག་དེ་ནི་ཞུ་བསམ་ནི་ཡིན་དང་། དེ་འདི་དེའི་ནང་གི་དོན་དང་པོ་དེ་འདི་རང་གཞི་གསུམ་གྱི་ཆོ་ག་ཟེར་རྒྱུ་དེ་རེད་ནི། འདི་འདྲ་ཟིག་མཚོན་སོང་ན་ད་ལོ་ཆ་ཤས་ཀྱི་རིང་གང་ན་གཙོ་བོ་དེ་ནི། དེ་ནི་འདི་ན་དེ་ནི་དེ་བླ་མ་རིན་པོ་ཆེ་དེ་ནི། བླ་མ་རིག་གཏེར་ཁོང་གི་ནི་དེ་ནི་གཙོ་བོ་དེ་ནི་སྣེ་ཁྲིད་ནས་ནི། དེ་ནི་ཚོགས་མི་ཡོངས་རྫོགས་ཀྱི་ནི་འདིའི་ཕྱོགས་དེ་ནི་དེ་ལས་ཀ་ལས་དགོས་ནི་རེད་ནི། དེ་དུ་ཡིན་དུས་དེ་ཁ་རྩང་དེ་ནི་ཁོང་རིག་གི་ཡང་ནི་གསུངས་པ་ནང་བཞིན་དུ་རེད་ནི། དཔེར་ན་འདི་རང་གཞི་གསུམ་གྱི་ཆོ་ག་འདྲ་ཟིག་མཚོན་སོང་ནའང་ནི། དེ་ནི་འདིའི་ལས་ཀ་དེ་ལས་ཡོང་དུས་དེ་ལོ་ཆ་ཤས་ཀྱི་རིང་གི་ང་ནི། ད་སྔ་དེ་ནི་དབྱར་གནས་དེ་ནི་མེད་ཚ། ཡོད་ནའང་ནི་ཉམས་སོང་ནི་འདི་མོ་དེ་ནི་གསར་བཙུགས་ཀྱི་ནི། དེ་ནི་60་ནས་70་ཆའི་བར་ཡར་མར་འདི་མོ་ཟིག་འགྲུབ་ཡོད་གསུང་རྒྱུ་རྣམ་པ་ཚང་མས་ཁ་རྩང་གསན་ནི་རེད་དེ་རེད་ནི། དེ་འདི་དེ་ཧ་ལས་པ་དེ་སབ་བསམ་བློ་བཏང་ཡོང་ན་ངོ་མས་དེ་ནི་དགའ་འོས་པ་དེ་མོ་ཟིག་རེད་ནི། རྒྱུ་མཚན་འདྲ་ཟིག་ཡིན་ན་འདི་ར་གཞི་གསུམ་གྱི་ཆོ་ག་ཟིག་ཡིན་འདུག་རྒྱུ་དེ། དེ་ནི་ངོ་མས་དེ་ནི། ཅིག་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་འདི་ར་རིན་པོ་ཆེ་འདི་འདྲ་ཟིག་ཡིན་ན་ནི། གནས་དང་མི་གནས་ཀྱི་ཚད་འདྲ་ཟིག་ཡིན་ན་ནི། དེ་འདི་ར་གཞི་གསུམ་གྱི་ཆོ་ག་གང་ན་དེ་ས་ཕྱོགས་གང་ན་ནི་ལག་ལེན་དུ་ཚུལ་བཞིན་དུ་བྱེད་ཀྱི་ཡོད་ན། དེ་ནི་འདི་རའི་བསྟན་པ་རིན་པོ་ཆེ་དེ་ནི་གནས་ཟེར། གང་ན་འདི་ར་གཞི་གསུམ་གྱི་ཆོ་ག་ཚུལ་བཞིན་དུ་ལག་ལེན་ན་འདེབས་ཀྱི་མེད་ན། དེ་ནི་འདི་རའི་བསྟན་པ་རིན་པོ་ཆེ་དེ་ནི་མི་གནས་ཟེར། བསྟན་པ་གནས་དང་མི་གནས་ཀྱི་ཚད་དེ་འཇོག་རྒྱུ་བོ་དེ་རེད། དེ་ཡིན་དུས་དེ་ནི་དེ་ས་ཕྱོགས་ན་ནི་ད་རེས་དེ་ནི་ད་སྔ་འདི་ར་གཞི་གསུམ་གྱི་ཆོ་ག་མེད་ཚ་ཟིག་ག་ནི། 60་ནས་ནི་70་གི་བར་དུ་ཚུགས་ན་ད་ཧ་ལས་པ་དེ་ནི་བསྟན་པའི་ཞབས་ཕྱི་ལོས་ཡིན་ད་ནི། ངོ་མས་ཆ་རེ་གཉིས་རེ་དེ་རེ་ཚུགས་སོང་ན་ནི་ཧ་ལས་པ། འོ་བསྟན་པ་ལ་དེ་ནི་དེ་ཞབས་ཕྱི་ཧ་ལས་པ་བསམ་གྱིས་མི་ཁྱབ་པ་དེ་མོ་རེད་ནི། དེ་འདི་འདི་ར་འདྲ་ཟིག་ཡིན་ན་ཕྱིར་གི་ཡང་ནི་བསྟན་པའི་གཞི་མ། ངོ་མས་འདི་ར་འདྲ་ཟིག་ག་མཚོན་སོང་ན་ནི་སྟོན་པའང་ཡིན་ལ་བསྟན་པ་ཡིན་ཟེར་རྒྱུ་དེ་རེད་ནི། དེ་འདི་ཅིག་ཀུན་སྤྱོད་ཀྱི་ཕྱོགས་འདྲ་ཟིག་ཡིན་ན་ནི་ད་རྣམ་པ་ཚང་མས་དེ་ནི་ད་སྔ་ཡན་ཆད་དུ་གསུང་རྒྱུ། གཙོ་བོ་དེ་ནི་བརྗོད་བྱའི་སྙིང་པོ་དེ་དེ་ནི་ཀུན་སྤྱོད་ཡར་སྐུལ་ཚོགས་པ་ཟེར་ད་ནི་ད་གཙོ་བོ་དེ་རེད་ན་འདི་ནི། དེ་འདི་ཀུན་སྤྱོད་དེ་ནི་ཡར་སྐུལ་ཟེར་དགོས་ནས་བཟུང་སྟེ། གཙོ་བོ་ངོ་མ་བོ་དེ་ནི་དེ་ནི་དམ་ཆོས་འདུལ་བ་དེ་ནི་ཚུལ་བཞིན་དུ་ནི་འཆད་ཉན་ཡོད་རྒྱུ་བོ་ད་འདི་རེད་ནི། དཔེར་ན་དམ་ཆོས་འདུལ་བ་འདྲ་ཟིག་ན་དེའི་ནང་དུ་ནི། དེ་ནི་ཀུན་སྤྱོད་དེ་ནི་ཡར་སྐུལ་གྱི་ཕྱོགས་དེ་ནི་མ་འདུས་ནི་ཟིག་ཏུ་ཡོད་ནི་མ་རེད། དེ་ནི་དཔེར་ན་འདུལ་བ་འདྲ་ཟིག་ཡིན་ན་ནི། ཅིག་སྐྲ་ཟིག་བྲེག་ལུགས་ཟིག་ནི། གོན་པ་ཟིག་དེ་ནི་གོན་སྟངས་ཟིག་ནི། ཐ་ན་ཟ་མ་ཟ་ལུགས་དེ་ནི་འགྲོ་ལུགས་འདུག་ལུགས་ཟིག་ཡན་ཆད་ད་ནི་དམ་ཆོས་འདུལ་བའི་ནང་ན་ནི། ད་མ་མང་ནང་ནི་མི་ཉུང་རྒྱུ་ཟིག་གཏན་ལ་ཕབ་ཡོད་ནི་རེད་ནི། དེ་འདྲའི་ངེས་པར་གི་ནི་གང་སྐྱེ་ཡར་སྐུར་གི་ཕྱོགས་སྒོ་ནས་བཟུང་སྟེ། དེ་ནས་རྩ་བ་ངོ་མ་བོ་ད་ནི་འདུལ་བ་དེ་ནི་དམ་ཆོས་འདུལ་བ་རིན་པོ་ཆེ་ད་ནི་རང་སོ་སོའི་དགོན་པའི་ནང་ཡིན་ནི་ན་འདྲ། འདི་དེ་ནི་འཆད་ཉན་གི་སྲོལ་དུ་རྒྱ་ཆེར་སྤེལ་རྒྱུ། འདི་དེ་ནི་རྩ་བ་ཟིག་རེད། དེ་ནི་རང་གི་ཡིན་ན་ནི་དུ་བསམ་གི་ཁར་ཚོམ་བླ་མ་རྣམ་པ་གཅིག་གིས་ནི་དེ་རིགས་གསུང་གི་ཡོད་གམ་འདི་ནི། དེ་ནས་སྔོན་མའི་དེ་ནི་ངི་ཆི་གའི་དམ་ཆོས་འདུལ་བ་འདྲ་ཟིག་ཡིན་ན། ད་འདུལ་བ་གཞི་གསུམ་གི་ཆོ་ག་འདྲ་ཟིག་ཡིན་ན་ནི། གཅིག་ཏུ་ད་རེས་འདི་ན་གང་སྐྱེ་དེ་ཡབ་སྐར་ཚན་ཆུང་གི་ནི་ཚོགས་པ་འདྲ་ཟིག་ཡིན་ན་ནི། ད་སྔ་དེ་ནི་ཡོད་རྒྱུའི་དབང་དུ་བཏང་ན། དེ་དུ་དེ་ནི་དེ་ཡར་རྒྱས་དང་ནི་གོང་འཕེལ་ར་མངགས་རྒྱུ། དེ་ནས་མ་ར་དེ་ནི་མུ་མཐུད་ནས་ནི་དེ་ནི་རྒྱུན་སྐྱོང་ཡེད་རྒྱུ་གཙོ་བོ་དག་ཞིག་ཏུ་རེད་ནི། གཉིས་དུ་ད་སྔ་དེ་ནི་དེ་འདུལ་བ་གཞི་གསུམ་གི་ཆོ་ག་དེ་ནི་མེད་པ་ཡིན་ནི་ན་འདྲ། ཡོད་ནས་ནི་ཉམས་སོང་ནི་དེ་མོ་ཡིན་ན། དེ་ནི་དེའི་ཕྱོགས་འདྲ་ཟིག་ན་ཉམས་པ་ཡིན་ན་སླར་གསོ། དེ་ནི་གཏན་ནས་མེད་པ་ཡིན་ན་ནི་དེ་ཅིག་ཐབས་ཡོད་ཚོད་ཀྱི་སྒོ་ནས་ནི། དེ་ནས་དེ་ནི་དེ་གསར་དུ་བཙུགས་རྒྱུའི་དེའི་འཆར་གཞི་དེ་རེད་ནི་ནི། དེ་འདྲའི་འདུལ་བ་གཞི་གསུམ་འདྲ་ཟིག་དེ་ནི་དེ་རང་སོ་སོའི་དེ་ནི་དེ། དེ་རང་འདི་ན་དེ་ནི་གཞི་བསམ་རྒྱུ་དུ་དེ་ནི་གཙོ་བོ་འདིའི་ནང་ན་ཚོགས་ཞུགས་ཀྱི་མི་སྣ་འདྲ་ཟིག་ཡིན་ན་ནི་ངོ་མའི་རེ་བ་ཆེ་ས་དེ་ནི་བསྟན་འཛིན་གྱི་སྐྱེས་བུ་ཏག་ཏག་རེད་ནི་ནི། རང་སོ་སོའི་དེ་ནི་དགོན་པའི་ནང་ན་ནི་ཅིག་མ་ཡོད་ནང་གི་ནི་དེ་ཡོད་ཏག་ཏག་ཡིན་ནི་རེད་ནི་ནི། དེ་ཡིན་དུས་དེ་བུ་རེ་བ་ཅན་ན་དེ་ནི་དེ་རེ་བ་ཚོ་རེ་ཆེ་སོབ་ཟེར་ནི་འདྲ་ཟིག་གི་ངོ་མའི་རེ་བ་ཆེ་བོ་ཟིག་ཡོད་ནི་རེད་ནི། དེ་ནས་འདིའི་ཚོགས་ཞུགས་ཀྱི་མི་སྣ་ཡོངས་སུ་རྫོགས་པ་འདྲ་ཟིག་ཡིན་ན་ནི་རང་སོ་སོ་དེ་ནི་མྱི་རེ་རེ་ལ་ནི་རང་སོ་སོ་དེ་ནུས་པ་མེད་ཚ་ཟིག་ཞིག་ཀྱང་ཡོད་ནི་མ་རེད་ནི། དེ་དུ་ཡིན་དུས་དེ་ནི་རྗེས་མ་ནང་གསུམ་འདྲ་ཟིག་ཡིན་ན་ནི། དེ་ནི་རང་སོ་སོ་དེ་ནི་དགོན་པའི་ནང་ཡིན་ནི་ན་འདྲ། རང་དང་ནི་འབྲེལ་ཡོད་ཀྱི་དེ་ནི་དེ་དགོན་པ་ཡིན་ནི་ན་ཆོག་གི། ཁྱད་པར་དུ་ནི་ཅིག་བླ་སྤྲུལ་མཁན་གསུམ་ནུས་པ་ཅན་དེ་མོ་ཡིན་ན། དེ་ནས་ཡང་ཅིག་རང་སོ་སོ་ཅིག་མ་དགོན་དང་བུ་དགོན་ཟེར་རྒྱུ་ནི་མང་ནི་རེད་ནི། དེ་འདྲའི་འདུལ་བ་གཞི་གསུམ་གྱི་ཕྱོགས་དེ་ཐམས་ཅད་ཀྱི་ནི་གཞི་དགོས་ནི་མ་རེད། ཐམས་ཅད་ཀྱི་དེའི་ཕྱོགས་ལ་འདང་བརྒྱབ་ཡོད་ནི་རེད། བསམ་བློ་གཏང་གི་ཡོད་ནི་རེད། ཕྱག་ལས་སྒྲུབ་གི་ཡོད་ནི་རེད། ད་ནི་ད་ཡིན་ནའང་ནི་གང་ལྟར་འདིའི་སྟེང་གི་མ་ར་གཞི་བཞག་དེ་དེ་ཅིག་དེ་མོ་གི་རྣམ་པ་འདྲ་ཟིག་མི་གཞི་རང་གཞི་རེད་ནི། དེ་ཐམས་ཅད་ཀྱི་དེ་ནི་དེ་ནས་ཐུགས་ཁུར་གནང་རྒྱུ་ད་ནི་རྒྱབ་སྐྱོར་བྱེད་རྒྱུ་ད་ནི་ཧ་ལས་པ་དེ་ནི་དེ་བཀའ་དྲིན་ཆེ་གི་ནི། ཐམས་ཅད་ཀྱི་མ་ཡོང་མ་འཆུག་ཟེར་རྒྱུ་དེ་རེད་ནི། དེ་གི་ད་རེས་དེ་ནི་ད་སྐད་ཆ་ཅིག་གོ་ར་མེད་ནི་རེད། ད་རེས་དེ་ནི་དང་པོ་འདིའི་མྱིང་འདྲ་ཟེར་ན་བསྟན་པའི་སྙིང་པོ་དེ་ལག་ལེན་གསོ་ཟེར་རྒྱུའི་རྒྱུ་མཚན་དེ་དེ་རེད་ནི། ཅིག་ངར་ཅིག་གི་ཁ་རྩང་ནས་དེ་རིང་གི་བར་དུ་ནི་ཧ་ལས་པ་བགྲོ་གླེང་ད་རྣམ་པ་ཚང་མས་ནི་དེ་བཀའ་སློབ་རབ་དང་རིམ་པ་འདི་རིགས་གནང་ནི་རེད། ད་ཧ་ལས་པ་དེ་ནི་ཅིག་སྔོན་འགྲོའི་ཚུལ་དུ་ནི་ཅིག་མ་ཡོད་ཐབས་མེད་དེ་མོ་ཟིག་རེད་ནི། རེད། ད་ནི་ཡང་བཤད་པ་ཏག་ཏག་ཡིན་ན་དེ་ནི་གཙོ་བོ་དེ་ལག་ལེན་ན་འདེབས་རྒྱུ་མེད་ན་ནི། དེ་ནི་ཡང་ཅིག་དེ་ནི་སྙིང་པོ་འདྲ་འདྲ་སྟོར་སྟོན་ནི་རེད། དེ་འདྲའི་གཙོ་བོ་དེ་ནི་བསྟན་པའི་སྙིང་པོ་དེ་ལག་ལེན་གསོ་ཟེར་རྒྱུ་དེ་ད་ལག་ལེན་ཟེར་ན་ཆོག་གི། ཉམས་ལེན་ཟེར་ན་ཆོག་གི། དེ་གཉིས་ཀ་སྣ་གཅིག་རེད་ནི། གཙོ་བོ་ལག་ལེན་ན་བསྟར་རྒྱུ་ཡོད་རྒྱུ་དེ་ཀྱག་ཀྱག་གལ་ཆེ་གི་མ་གཏོགས་ནི། དེ་ནི་ལག་ལེན་ན་ཅིག་བ་ད་ནི་འདེབས་རྒྱུ་མེད་ནི་བཟུང་སྟེ། ད་བཤད་ནའང་ནི་ཅིག་ཕན་པ་དེ་ཙམ་དེ་ཙམ་མ་གཏོགས་ནི། རྒྱ་ཆེན་པོ་ཡོད་ཟེར་དགོས་ན་དཀའ་མོ་རེད། ངེད་ཅག་འཇིག་རྟེན་པའི་ཁ་སྐད་ལའང་ནི། བཤད་པ་བརྒྱ་བའི་དེ་རག་དེ་ནི་ལག་ལེན་གཅིག་གི་གསོ་ཟེར་རྒྱུ་ཟིག་འོ་དྲི་མ་དོན་འདྲ་ཟིག་རེད་ནི། དེ་འདི་དེ་འདུལ་བ་གཞི་གསུམ་གྱི་ཆོ་ག་འདྲ་ཟིག་ཡིན་ན་རྣམ་པ་ཚང་མས་དེ་ནི། དེ་ནི་ལྷག་བསམ་རྣམ་དག་གི་སྒོ་ནས་ནི་འདིར་རྒྱབ་སྐྱོར་ཡེད་རྒྱུ་ད་ནི་རང་སོ་སོའི་ཚོད་ཀྱི་ནི་དར་སྤེལ་བྱེད་རྒྱུ་དེ་ནི། དེ་ནི་རང་གི་དེ་ནི་དངོས་སུ་དེ་ནི་བདག་རང་ལྟ་བུ་འདི་མོ་ནུས་པ་མེད་ཚ་ཟིག་ཡིན་ན་དེའི་ཕྱོགས་ལ་ནི་དགའ་མགུ་རྗེས་སུ་ཡི་རང་བྱེད་རྒྱུ་ད་ནི་ཅིག་བསམ་པའི་སྟེང་ནས་དེ་ནི་དེ་འདི་ལ་ནི་དགའ་བ་དང་ནི་མོས་པ་ཡོད་རྒྱུ་འདི་སོགས་ཀྱག་ཀྱག་གི་ནི་དེ་གལ་ཆེན་དོན་ཆེན་རེད། དེ་རིགས་དེ་ནི་དེ་བསམ་ནི་ཡིན་ད་ནི། དེ་ནི་ཡང་འདུལ་བ་གཞི་གསུམ་གྱི་ཆོ་ག་འདྲ་ཟིག་གམ་མཚོན་སོང་ན་ནི། དེ་ནས་ལག་ལེན་དུ་ནི་ཅིག་དམ་ཆོས་འདུལ་བ་དང་མཐུན་ནི་འདུལ་ལུང་སྡེ་བཞི་རེད། དེ་ནས་དེའི་དགོངས་པ་འགྲེལ་བར་བྱེད་པ་ལ་ནི་ཟླ་དང་བྲལ་བ། སློབ་དཔོན་ཡོན་ཕྱག་རྣམ་གཉིས་ཟེར་ད་ནི་ད་ཁོང་གཏུགས་ས་བོ་དེ་རེད་ནི། དེ་འདི་ཡང་འདུལ་བ་གཞི་གསུམ་གྱི་ཆོ་ག་ཡོད་ནའང་ནི་ད་ཅིག་རྣམ་པར་དག་པ་ཟིག་ཡོང་རྒྱུ་ད་ཀྱག་ཀྱག་གི་ནི་གལ་ཆེན་དོན་ཆེན་རེད་ནི། ནི་མི་ཡང་ཅིག་འདུལ་བ་གཞི་གསུམ་གྱི་ཆོ་ག་ཕྱི་རིགས་ཆེ་ས་ནས་ནི་བོད་གངས་རིའི་ལྗོངས་ན་ནི་སྤྱིར་དེ་འདུལ་བ་ལུང་གི་ནང་ན་ནི་གསར་ཐག་ཆོད་ཅན་གྱི་ནི་འདུལ་བ་གཞི་གསུམ་གྱི་ཆོ་དཔེར་ན་ནི་དབྱར་གནས་ལྟ་བུ་ཟིག་མཚོན་ན་ནི་དབྱར་ཟླ་བ་གསུམ་ཁས་ལེན་རྒྱུ་དེ་དེ་ནི་ཡི་གེ་གི་ནང་ན་དེ་ནི་དེ་གསར་ཁ་ཡོད་ནི་རེད། རེད། ད་ནི་དེ་ཅིག་དེ་ནས་ཟླ་བ་གཅིག་ད་ནི་ཞག་མ་15་བའི་དེ་འདུག་གི་ཡོད་ནི་མ་རེད་ནི། སྤྱིར་གི་དེ་ནི་རྐྱེན་དབང་གི་དེ་ནི་ཅིག་གི་དུས་ཚོད་ཡིན་ན་སར་གཏོང་རྒྱུ་ཡག་གི་ཕྱེད་ཙམ་རིང་ནས་ན་གོ་ཆོད་གི་མ་གཏོགས་སྤྱིར་གི་ཡོད་ནི་མ་རེད། ད་ནི་ད་ཡིན་ན་ནི་ཅིག་མང་ཆེ་བ་ད་ནི་ ཟླ་བ་གཅིག་ད་ཞག་མ་15་ཙམ་ཟིག་རེད། དེ་ནས་ཡང་དེ་ཡང་ནི་སི་ར་སི་ར་གཏོང་སི་ར་སི་ར་དེ་མོ་གཏོང་ཡོང་ན། དེ་ནས་ངོ་མས་དེ་ནི་དེ་རྗེས་མ་རྣམ་གསུམ་འདྲ་ཟེར་ན་ཅིག་འདི་མོ་དེ་ནི་དེ་ཅིག་འདི་ར་ལུང་དང་མི་མཐུན་པ་ཡིན་སོང་ན་ནི་འདི་གི་ཅིག་དཔེ་ནི་བསྟན་པ་ལ་ནི་ཅིག་ཞབས་ཕྱི་ཡིན་ད་ནི། དེ་ནས་ངོ་མས་ཅིག་ཞབས་ཕྱི་གི་མི་ལོག་ཅིག་དེ་གནོད་པ་གི་ལོག་དེ་ཟེར་ཤེས་ནི་མ་རེད། ཅིག་སྤྲོ་ངན་ཟེར་རྒྱུ་དེ་མ་རྒྱུན་འབྱམས་གི་ལོག་སོང་དུས་དེ། དེ་ནས་བ་ལུང་དེ་ནི་རྗེས་མ་ཅིག་འདི་ར་ཞག་གསུམ་གི་ཆོ་ག་ཟེར་རྒྱུ་ཅིག་དབྱར་གནས་ཟིག་ཡིན་ན་དུས་ཚོད་ཐུང་ཐུང་ཟིག་དེ་ནས་ད་ཡིན་བ་ལུང་དེ་ནི་ཉི་མ་ཆ་རེ་དེ་ནི་འདི་བསྡད་ནང་ནི་ཅིག་དབྱར་གནས་དབྱར་གནང་སྐྱེལ་རྒྱུ། འདི་ར་ཤེས་ནི་ཟིག་ག་ཆི་ག་སྐྱེ་ད་ནི་ད་དེ་མོ་གི་དེ་ན་ར་སྤྲོ་ངན་ང་ལོག་འགྱོ་གོ་ནི་མ་རེད་ནི། དེ་འདི་འདི་ར་ཞག་གསུམ་གི་ཆོ་ག་ཟིག་བཙུགས་ན་ནི། ད་བཙུགས་ན་དེ་ནི་དམ་ཆོས་འདི་ར་དང་མཐུན་པ་དེ་ནི་ཚད་དང་ལྡན་པ་ཟིག་བྱེད་རྒྱུ་དེ། དེ་སྐྱག་སྐྱེ་གི་གལ་ཆེན་དོན་ཆེན་རེད་བསམ་གི། དེ་དོན་ཚན་གཅིག་འདྲ་ཟིག་རེད་ནི། དེ་ནས་ད་གཉིས་པ་འདྲ་ཟིག་ཡིན་ན་མཐོང་བརྒྱུད་ཀྱི་ཕྱག་བཞེས་རེད་ནི། འདི་ཚོ་འདྲ་ཟིག་ཡིན་ན་ཧ་ལས་པ། དེ་ནས་ལོ་ཆ་རེའི་ནང་དུ་རང་ཡང་ནི་དེའི་ནང་ན་བཞུགས་ཡོད་ནི་རེད། དེ་འདི་ཅིག་དབྱར་གནས་དང་མི་འདྲ་གི། འདི་ར་ཞག་གསུམ་གི་ཆོ་ག་འདྲ་ཟིག་ཡིན་ན། སྐྱག་སྐྱེ་གི་ནི་དེ་ཆ་རྐྱེན་འདྲ་ཟིག་ཡིན་ན་ནི་དགེ་ཚུལ་སློང་དགོས་ནི་རེད། དགེ་སློང་ཡིན་ན་ནི་མ་མཐའ་བཞི་ཡན་ཆད་མེད་ན་ནི་འདི་ར་ཞག་གསུམ་གི་ཆོ་ག་ཚུགས་ནི་མ་རེད། དེ་འདི་དེ་ཅིག་དཀོན་མོ་འདྲ་འདྲ། ཅིག་དགོན་པ་ཡིན་ན་ནི་ཅིག་ཚད་ལྡན་མིན་ན་ནི་དེ་དཀོན་མོ་ཉུང་ཉུང་རེད་ནི། རེད་ད་ནི་མཐོང་བརྒྱུད་ཀྱི་ཕྱག་བཞེས་འདྲ་ཟིག་ཡིན་ན་ཅིག་གང་ཡིན་ན་ནི་ཅིག་དེ་མོ་ཆ་རྐྱེན་གྱི་དགེ་ཚུལ་སློང་དང་ནི་ཁྱད་པར་དུ་ན་དགེ་སློང་འདི་མོ་མ་དགོས་དུས་དེ་ནི་དགོན་པ་གང་གི་ནང་ཡིན་ན་ནི་ཅིག་བརྒྱ་ཆ་མང་ཆེ་བ་དེ་ནི་བཟང་ངན་གྱི་ཁྱད་པར་དེ་མོ་ཁི་ཅིག་ལུས་ཡོད་མ་གཏོགས་ན་རྒྱ་ཆེ་ཆུང་ཕྱི་རིག་གནས་དེ་ནི་དེ་མཐོང་བརྒྱུད་ཀྱི་ཕྱག་བཞེས་དེ་རང་སོ་སོ་ག་ལ་གང་འཚམ་དེ་མོ་ཡོད་རྒྱུ་ཟིག་རེད་ནི། དེ་འདི་ཡང་ནི་སྔགས་ཀྱི་ཕྱོགས་ཀྱི་ནི་ཅིག་མ་ཡོད་ཐབས་མེད་ཟིག་ཡིན་ནི་རེད་དེ་ནི། ངོ་མས་དེ་ནི་འདི་ར་འདི་མཐོང་བརྒྱུད་ཀྱི་ཕྱག་བཞེས་ཅིག་དཔེར་ན་ནི་བྱམས་པའི་སྡོམ་གསུམ་ཟེར་ནི་འདྲ་འདྲ། དཀར་ཡང་ཐོག་གསུམ་ཟེར་ནི་འདྲ་འདྲ་འདི་སོགས་ཡོངས་སུ་རྫོགས་པ་དེ་ནི། དེ་ནས་དེ་ནི་ལག་ལེན་ལྷ་ཆོས་ཡིས་དེ་དེང་སང་ཅིག་རྫས་ཀྱི་རིགས་ཡིན་ན་ནི་ཅིག་མ་ཚོང་ཁང་ནང་ན་ཉོ་གཏོང་རྒྱུ་བ་གི་དེ་མོ། ཇ་ཁ་ཡིན་ན་ནི་ཚོང་ཁང་ནང་ན་ནི་བཙོང་རྒྱུ་ཚོང་རྫས་བཙོང་གཏོང་རྒྱུ་བ་གི་དེ་མོ་ཉོ་བཞག་དེ་ནས་ངོ་མས་དེ་ནི་ཚད་དང་ལྡན་པ་དེ་མོ་མ་བྱས་ན། དེ་ནས་རིམ་གྱིས་རིམ་གྱིས་དེ་ནི་གསང་སྔགས་ཀྱི་བསྟན་པ་དེ་ནི་དེ་འདི་ཡིན་ན་ནི་ཆོ་ག་ཡིན་ན་ཉམས་འགྱོ་རྒྱུ་དེ་མོ་ཟིག་རེད་ནི། དེ་དེ་ཡིན་དུས་དེ་ཡོངས་སུ་རྫོགས་པའི་དེ་གི་ད་ཡང་ད་རེས་བཞིན་ནི་འདྲ་ཟེར་ནི་འདིའི་ནང་ན་ཡོད་ནི་ཡོངས་སུ་རྫོགས་པ་བཞི་དགོས་ནི་མ་རེད། ཁྱེད་རྣམ་པ་ཆ་ག་དེ་ནི་བསྟན་པ་འཛིན་པའི་དེ་ནི་བསྟན་འཛིན་གྱི་སྐྱེ་བོ་ཤ་སྟག་རེད་ནི། དེ་འདི་ངུར་ཚོ་འདྲ་འདྲ་དེ་མོ་ཏག་ཏག་ཡིན་ནི་མ་རེད། ཁྱེད་རང་སོ་སོ་དེའི་ཕྱོགས་ནི་ཐུགས་འགན་བཞེས་གི་ཡོད་ནི་རེད། བསམ་བློ་གཏང་གི་ཡོད་ནི་རེད་ད་ནི། ད་ཡིན་ནའང་ནི་ད་རེས་འདི་ནང་གི་གཞི་བཞག་དེ་དེ་མོ་ཟིག་རེད་ནི། རྣམ་པ་ཚང་མས་དེ་ནི། དེ་ནི་མཐོང་བརྒྱུད་ཀྱི་ཕྱག་བཞེས་འདྲ་ཟིག་ཡིན་ན་ནི་ཚད་དང་ལྡན་པ། ང་ཞིག་གི་དཔེར་ན་ནི་རྒྱུད་ད་རེས་དེ་ནི་དེ་སྒྲུབ་ཐབས་དང་འབྲེལ་བ། སྒྲུབ་ཐབས་དེ་ནི་མཐོང་བརྒྱུད་ཀྱི་ཕྱག་བཞེས་དང་འབྲེལ་བ་ཟེར་ནི་རེད་ནི། དེ་འདི་མཐོང་བ་བརྒྱུད་པའི་ཕྱག་བཞེས་དེ་འདི་ཚོ་འདྲ་ཟིག་ཡིན་ན་ནི་རང་སོ་སོའི་དགོན་པའི་ནང་ན་ནི། དེ་བླ་མ་དེ་མོ་དེ་ནི་དེ་དགུང་ལོ་བགྲེས་པ་དེ་མོ་ཡོད་ན་ཤེས་ནི་ཆ་གི་ཟེར་གི་ནི། གང་དང་གང་ཡིན་ན་རང་སོ་སོའི་དེ་ནི་དེ་དགོན་པ་ནང་ན་ནི་ཆ་ཚང་བ་རེ་ཡོད་རྒྱུ་འཐུས་སྒོ་ཚང་བ་རེ་བྱེད་རྒྱུ་དེ་ཧ་ལས་པ་གལ་ཆེན་དོན་ཆེན་རེད་ནི་ནི། དེ་ད་ད་རེས་ང་ཞིག་གི་དེ་ནི་དོན་ཚན་གཉིས་པ་ཅན་པོ་དེ་རེད། དེ་ནས་དོན་ཚན་གསུམ་པ་འདྲ་ཟིག་ཡིན་ན་དགེ་འདུན་པ་དེ་ནི་ད་གཙོ་བོ་དེ་ནི་དེ་དག་སང་ཟེར་རྒྱུ་དེ་རེད་ནི་ནི། ད་དག་མོ་ཟིག་དགོས་རྒྱུ་འདི་ནི་གསང་སིང་ངེ་ཡོད་ནི་ཟིག་ད་དེ་དགོས་ནི་རེད་ནི་ནི། དེ་ནས་འདིའི་ཕྱོགས་འདྲ་ཟིག་ཡིན་ན་ངོ་མས་དེ་ནི་དེ་རབ་བྱུང་ཟིག་ཡིན་ན་ནི་གཙོ་བོ་གྲངས་ཀ་མི་གཙོ་བོ་ཁ་རྩང་བླ་མ་རྣམ་པ་ཅིག་གིས་གསུངས་ནོ་དེ་རེད་ནི། མདོར་ན་དེ་ནི་དེ་དག་མ་ཟིག་ཡོད་ན་ཧ་ལས་པ་དེ་གལ་ཆེན་དོན་ཆེན་ཟིག་རེད་མ་གཏོགས་ནི་ཡང་གྲངས་མང་ན་ནི་གཙང་མ་ཟིག་ཡིན་ན་ནི་ད་དེ་ཕུན་སུམ་ཚོགས་པ་ཟིག་རེད་ད་ནི་ཅིག་ད་གཙང་མ་ཟིག་མ་ཡོང་ནས་བཟུང་སྟེ་ད་རེས་གྲངས་མང་ན་ནི་བ་ལོང་དེ་ནི་ཅིག་དཔེར་ན་ས་ཆ་ལ་ལ་དེ་མོ་ཟེར་སྤྲུལ་བ་གི་ངོ་མ་ཡིན་གོ་ནི་མ་རེད་ད་ནི། ཅིག་དགོན་པ་ལ་ལ་ལ་ཞིག་གི་ནང་གི་ཅིག་དབུ་མཛད་ཟེར་ནི་འདྲ་འདྲ་དེ་མོ་ཅིག་མཆོད་དཔོན་ཟེར་ནི་འདྲ་འདྲ་དེ་མོ་ཉག་ནི་འདི་ཚོ་དེ་ནི་དེ་ད་གྲྭ་བ་ལོག་སོང་རྒྱུ་འདྲ་ཟིག་ཡིན་ན་ནི། དེ་ནས་དགོན་པ་གི་དུ་འགྲོ་བ་འཇུག་མི་བར་རྒྱུ་དེ་ནི་གྲྭ་བ་རང་གི་ངོས་ནས་འགྲོ་ཟེར་ན་ནི་མི་མངགས་རྒྱུ། ད་དེ་མོ་ཡག་གི་དེ་མོ་ཡིན་སོང་ན་ངོ་མས་དེ་ནི་ཕན་པ་ཁྱབ་ཆེ་མིན་ན་དེ་ཅིག་འདི་ར་ལུང་གི་ནང་ན་བཤད་པ་བཞིན་དུ་ནི་ཅིག་ཁིར་ཀ་ཕྱིར་བཅོས་དེ་ནི་དེ་ནས་ད་རེས་དེ་ནི་དེ་བསླབ་བཞིན་དེ་རེད། བསླབ་བཞིན་དུ་མ་རེད། ད་ནི་ཅིག་ཕྱིར་བཅོས་བྱ་ཕྱིར་བཅོས་བྱེད་ཚུལ་ཚུལ་བཞིན་དུ་ཡོད་ནི་རེད། ཕན་པ་ཁྱབ་ཆེ་བྱུང་ཚར་ནས་བཟུང་སྟེ་དེ་ནས་ད་རེས་དེ་ནི་དེ་རྣམ་པ་ཀུན་ཏུ་ནི་དེ་གི་ད་དགེ་འདུན་པའི་གྲལ་གི་སྤྲད་དགོས་རྒྱུ་དེ་མོ་ཟིག་རེད་ནི། དེ་དེ་ཡིན་དུས་དེ་དེ་ཚོ་འདྲ་ཟིག་ཡིན་ན་ནི་གཙོ་བོ་གྲངས་ཀ་མང་ཉུང་ང་བསམ་བློ་མི་གཏང་རྒྱུ། དགེ་འདུན་པ་ཟིག་ཡིན་ན་ནི་དེ་ནི་གསང་སིང་ངེ་ཡོད་རྒྱུ་ཟིག་དེ་འདི་ཕྱོགས་བསམ་བློ་གཏང་རྒྱུ་དེ་ཀྱག་ཀྱག་གལ་ཆེ་གི་ནི་ནི། དེ་ནས་རང་སྔགས་པ་དེ་ནི་དེ་གོས་དཀར་ལྕང་ལོ་འཛིན་པའི་སྡེ་འདྲ་ཟིག་ཡིན་ན་ནི། དེ་ནས་རང་སོ་སོའི་ད་རེས་ཡང་འདི་འདྲ་ཟིག་ཡིན་ན་ནི། ངོ་མའི་དག་སང་ཡེ་རྒྱུ་དེ་ཀྱག་ཀྱག་གལ་ཆེ་གི་མ་གཏོགས་ནི། དེ་ནས་རང་ང་དེ་ནི་ད་རེས་ཟེར་ནི་འདྲ་འདྲ་གྲངས་མང་ན་ནི། དེ་ནས་ད་རེས་དེ་ནི་དག་མོ་ཟིག་མ་ཡོང་ནས་བཟུང་སྟེ་ཡང་བར་ལོང་དེ་ནི་དེ། ཅིག་མང་ཚོགས་ཀྱི་དེ་ནི་བསམ་སྣང་འདྲ་ཟིག་ཡིན་ན་ནི། འདི་རབ་བྱུང་དེ་ནི་ངུར་སྨྲིག་འཛིན་པའི་སྡེ་ཡིན་ན་འདྲ། གོས་དཀར་ལྕང་ལོ་འཛིན་པའི་སྡེ་ཡིན་ན་འདྲ། ཐམས་ཅད་ཀྱི་ནི་ཅིག་སེམས་ནང་ན། ད་དཔེར་ན་ནི་ཅིག་བཟང་མོ་ཟིག་གི་ལོག་འགྲོ་ནི་རེད། དེ་ཡིན་དུས་དེ་དངོས་སུ་དེ་ནི་དེ་དགེ་འདུན་པ་སྡེ་གཉིས་པོ་དེ་བཟང་མོ་གི་ལོག་སོང་དུས། བརྒྱུད་ནས་བསྟན་པ་ལ་ནི་དེ་ནི་དེ་གནོད་པ་གི་ལོག་འགྲོ་ནི་རེད་ནི། དེ་ཡིན་དུས་དེ་ནི་གོས་དཀར་ལྕང་ལོ་འཛིན་པའི་སྡེ་འདྲ་ཟིག་ཡིན་ན་ནི་དེ་ནི་མ་མཐའ་ནས་ཡོངས་རྫོགས་དགེ་བསྙེན་ལྡན་རྒྱུ། དེའི་སྟེང་ནས་དེ་ནི་ཐུན་མོང་ཕྱིའི་སྔོན་འགྲོ་དང་ནི་ཐུན་མིན་ནང་གི་སྔོན་འགྲོ་ཚད་ལྡན་འགྲོ་རྒྱུ། དེའི་དེ་གི་ད་དུ་མ་སོང་ན་དེ་ནི་ཅིག་ཆོས་ཟབ་མོ་དེ་ནི་འདི་ན་ཅིག་དབང་ལུང་ཁྲིད་གསུམ་མི་ཐོབ་ག་ནི། དེ་ནས་དབང་ལུང་ཁྲིད་གསུམ་ཐོབ་ཚར་དུས་དེ་ནི་རང་གི་ཡིན་ན་ནི་མཚན་བསྙེན་སྒྲུབ་དེ་ནི་ག་ལ་གང་འཚམ་བྱེད་རྒྱུ། དེ་ནས་རྗེས་མ་སྣང་གསུམ་འདྲ་ཟིག་ཡིན་ན་ནི་ཅིག་སྔགས་པ་ཆེ་ག་འདྲ་ཟིག་ཡིན་ན་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས། དེ་ནས་དབང་ལུང་ཁྲིད་གསུམ་ལ་སོགས་པ་རང་སོ་སོའི་དར་ཞིང་རྒྱས་པར་བྱེད་རྒྱུ། དེ་ནི་སྤེལ་རྒྱུ། འདི་ཧ་ལས་པ་དེ་ནི་གལ་ཆེན་དོན་ཆེན་རེད་ནི། དེ་ནས་འདི་ན་དེ་ནི་དེ་རབ་བྱུང་དེ་ནི་ངུར་སྨྲིག་གི་སྡེ་དང་ནི། གོས་དཀར་ལྕང་ལོ་འཛིན་པའི་སྡེ་གཉིས་ཀ་འདྲ་ཟིག་ན་ད་སུ་རག་ནུབ་བསྡུ་བཞག་ན། དེ་སྐྱབས་རྗེ་ཐམས་ཅད་མཁྱེན་པ་བླ་མ་ཡིད་བཞིན་ནོར་བུ་ཁོང་རང་གི་ནི། བསྟན་པའི་གཞི་མ་དེ་ནི་དེ་ནི་ཚུལ་ཁྲིམས་རྣམ་པར་དག་པ་སྲུང་རྒྱུ། བསྟན་པའི་སྙིང་པོ་དེ་ནི་སྤོང་ཀློག་གི་གནས་ལ་བརྩོན་རྒྱུ། བསྟན་པའི་འབྲས་བུ་དེ་ནི་གཞན་ཕན་བསྒྲུབ་རྒྱུ་གསུང་རྒྱུ་དེ་སྡེ་གཉིས་པོ་གང་དང་གང་ཡིན་ན་ནི་དེ་དགོས་གི་འདུག་དེ་དུས་དོན་དང་པོ་དེ་བསྟན་པའི་གཞི་མ་དེ་ནི་ཚུལ་ཁྲིམས་རྣམ་པར་དག་པ་སྲུང་ཟེར་དུས་དེ། ད་རབ་བྱུང་དེ་ནི་ངུར་སྨྲིག་འཛིན་པའི་སྡེ་ཟིག་ཡིན་ན་ཚུལ་ཁྲིམས་རྣམ་པར་དག་པ་སྲུང་རྒྱུ། རང་སོ་སོ་འདྲ་ཟིག་ཡིན་ན་ནི། དེ་ནས་དེ་ནི་གོས་དཀར་ལྕང་ལོ་འཛིན་པའི་སྡེ་འདྲ་ཟིག་ཡིན་ན་ནི། དེ་ནི་སྡོམ་དམ་ཚིག་རྣམ་པར་དག་པ་སྲུང་རྒྱུ། ད་རང་སོ་སོའི་དུས་ཕྱོགས་དེ་ནི། དེ་དགོས་དགོས་ཟེར་དགོས་ནི་རེད། དེ་ནི་ད་ཧ་ལས་པ་དེ་ནི་རང་སོ་དུས་ཕྱོགས་འགན་བཞེས་རྒྱུ་དེ་གལ་ཆེ་གི་མིན། དེ་ནས་གཉིས་པ་འདྲ་ཟིག་ཡིན་ན་བསྟན་པའི་སྙིང་པོ་དེ་ནི་སྤོང་ཀློག་གི་གནས་ལ་བརྩོན་པ་ཟེར་ནི་རེད་ནི། དེ་འདི་རང་སོ་སོ་རབ་བྱུང་གི་སྡེ་ཡིན་ནི་ན་འདྲ། སྔགས་པའི་སྡེ་ཡིན་ནི་ན་འདྲ། ད་རང་གི་ནི་ཐོས་བསམ་སྒོམ་གསུམ་ག་ལ་གང་འཚམ་རེ་མ་ཤེས་ན། དེ་ནི་ངོ་མའི་དེ་ནི་ད་རེས་དེ་ནི་ཅིག་དཀའ་མོ་རེད། སྡོམ་དམ་ཚིག་སྲུང་ཟེར་རྒྱུ་དེ་ཡང་ནི། དེ་འདི་རབ་བྱུང་གི་སྡེ་ཡིན་ནི་ན་འདྲ། སྔགས་པའི་སྡེ་ཡིན་ན་རང་སོ་སོ་ནི་ཐོས་བསམ་སྒོམ་གསུམ་གི་ཕྱོགས་ནི་སྒར་སྒར་དགོས་དགོས་ཡོད་རྒྱུ་ནི་དེ་དོན་དག་གཉིས་རེད་ནི། དེ་ནས་ད་རེས་དེ་ནི་བསྟན་པའི་འབྲས་བུ་དེ་ནི་གཞན་ཕན་ཟེར་ནི་རེད་ནི། ད་ཁྱད་པར་དུ་དེ་རིང་འདིའི་ནང་ན་ནི་བྱོན་ཡོད་ནི་དགེ་འདུན་པ་ཡོངས་སུ་རྫོགས་པས་ནི། དེ་བསྟན་པའི་འབྲས་བུ་དེ་ནི་གཞན་ཕན་དུ་སྨིན་རྒྱུ་ཟེར། བསྟན་པ་སེམས་ཅན་གྱི་དོན་སྒྲུབ་རྒྱུ་དེ། ད་ངོ་མའི་དེ་ནི་དེ་ཐུགས་ཀྱི་དམིགས་ཡུལ་འདྲ་འདྲ་བོ། རང་སོ་ངེས་པར་གྱི་ནི་ཡོད་དགོས་ནི་རེད་ནི་ནི། དེ་ནི་ཞིག་ཏུ་ནི་ངོ་མའི་ད་རེས་ཟེར་ནི་འདྲ་ཟིག་དེང་སང་དེ་ནི་ཕྱི་རྐྱེན་ནང་རྐྱེན་གྱི་ནི་འདི་མོ་བསྟན་པ་ལ་ནི་འགལ་རྐྱེན་བར་ཆད་ཆེ་གི་ཡོད་ནི་རེད། དེ་ད་བསམ་བློ་བཏང་ཡོང་ན་ནི་དེ་ནི་ངར་ཅིག་གི་ནང་གི་ནི་ཅིག་རེད་མ་རེད་ཟེར་འཐེན་འཁྱེར་གྱིས་ནི་འཐེན་འཁྱེར་བྱེད་པའི་དུས་ཚོད་ཟིག་མ་རེད་ནི་ནི། ཡོངས་སུ་རྫོགས་པའི་ནི་རྡོག་རྩ་གཅིག་སྒྲིལ་ཡིས་ད་ནི། དེ་ནི་ཡོངས་སུ་རྫོགས་པའི་ནི་ཅིག་བསྟན་པ། འོ་དེ་ནི་སྤེལ་ལུགས། འོ་དར་ཞིང་རྒྱས་པར་མཛད་ལུགས། དེ་ནི་བསྟན་པ་བསྟན་པ་ཟེར་ན་ནི་རྩ་ངོ་མ་སེམས་ཅན་གྱི་དོན་སྒྲུབ་རྒྱུ་དེ་རེད་ནི། དེའི་ཕྱོགས་རང་སོ་ཆེ་ཐུབ་ན་ཆེ། འབྲིང་ཐུབ་ན་འབྲིང་། དེ་ཆུང་ཐུབ་ན་ཆུང་། ཐ་ན་དེ་ནི་དེ་བདག་རང་ལྟ་བུ་འདི་མོ་ཟིག་དེ་ནི་ཡིན་ན་ནི་ཅིག་མི་ཐོན་ནི་ཟིག་ཡིན་ན་ནི། ད་བསམ་པ་འདྲ་འགྲོ་དུ་ངོ་མའི་དེ་ནི་ཅིག་ཐོག་མཐའ་བར་གསུམ་གྱི་འདི་ནི་ཅིག་བསྟན་པ་སེམས་ཅན་གྱི་དོན་ཟིག་ཡོང་ན་བསམ་རྒྱུ་བོའི་བསམ་པ། དེ་ངེས་པར་གྱི་ནི་ངོ་མའི་ཡོད་དགོས་ནི་རེད་མ་གཏོགས་དེ་མེད་ནི་བཟུང་སྟེ། དེ་ནི་ཐེག་པ་ཆེན་པོའི་ཆོས་ཟིག་རྩ་བ་ཟིག་ནས་རྩ་བ་ནས་འགྲུབ་ནི་མ་རེད་ནི། ཡོང་ལུགས་ཟིག་ཡོད་ནི་མ་རེད་ནི། དེ་དེ་རེད་ནི། དེ་དེ་ད་རེས་དེ་ནི་སྔགས་པས་འགྲུབ་ན་འདྲ། རབ་བྱུང་གིས་འགྲུབ་ནི་ན་འདྲ། དཔའ་ཨ་ཁུ་ཡིས་ད་ཚ་བའི་འདྲ་འདྲ་རེད་ཅི་ག་ད་ཁྱད་པར་ཟིག་མ་གི་ནི། དེ་སུས་ཡོང་ན་སྐྱིད་ད་བོ་ད་རེད་ནི། དེའི་ཕྱོགས་ཐམས་ཅད་ཀྱི་འབད་འབུངས་ཡེད་རྒྱུ་ད་ཧ་ལས་པ་གལ་ཆེན་དོན་ཆེན་རེད་བསམ་གི། ཁྱད་པར་དུ་ནི་དུ་ཅང་ངས་ཁྱེད་རྣམ་པ་ཅི་གམ་སྤྱན་རས་གཟིགས་མ་ནི་ལུང་འདྲེན་འཕེན་དགོས་ནི་མ་རེད་ད་ནི། ངོ་མའི་འདིའི་ནང་ན་ནི་དེ་རིགས་བྱུང་ཡོད་ནི་ནི་ཚོགས་མི་ཡོངས་སུ་རྫོགས་པ་འདྲ་ཟིག་ཡིན་ན་ནི། ད་རེས་ངེད་ཅག་གིས་ནི་འདི་ན་སངས་རྒྱས་ཀྱི་བསྟན་པ་ལ་ནི་ཅིག་ཞབས་ཕྱི་ཟིག་བསྒྲུབ་རྒྱུ། སེམས་ཅན་གྱི་བདེ་སྐྱིད་ལ་ནི་ཅིག་ཞབས་ཕྱི་ཟིག་བསྒྲུབ་རྒྱུ། འདི་ཚོ་ངོ་མའི་དེ་ནི་གོ་སྐབས་ཡག་ག་འདི་ནམ་དང་ནམ་ཡིན་ན་འདིའི་བསོད་ནམས་དང་ལྡན་ནི་མ་རེད། འདིའི་སྐལ་བ་དང་ལྡན་ནི་མ་རེད། འདི་ངོ་མའི་མི་རྟག་པ་བཤད་ནི་འདྲ་ཟིག་རེད། ད་རེས་ངོ་མའི་གོ་སྐབས་ཡག་ག་དང་འཕྲད་ཡོད་ནི་རེད་ནི། དེ་འདིའི་ནང་ན་བཞུགས་ནི་མང་ཆེ་བ་ད་ནི་བླ་མ་དགེ་བའི་བཤེས་གཉེན་མཁན་སྤྲུལ་ཏག་ཏག་རེད་ནི། དེ་ནི་ངོ་མའི་རང་སོ་འདིའི་གོ་སྐབས་དམ་འཛིན་ཡེད་ཕྱིར་གི་ཚེ་ཟེར་རྒྱུ་མི་རྟག་པ་རེད་ནི། རང་གི་ཅིག་ནུས་པ་ཡོད་ཚོད་གི་ནི་ཚེ་ཡོད་ཚོད་གི། དེ་ལྟ་བུ་ཕྱིར་དེ་ནི་བསམ་པ་ཡག་ག་ཡོད་ན་ནི་ཅང་རྣམ་པའི་དོན་མི་ཐོན་ན་ལུས་ཡོད་ད་ནི། མ་མཐའ་ད་རེས་དེ་ནི་བསམ་པ་དེ་ད་རེས་ཟེར་ནི་རེད། བསྟན་པ་སེམས་ཅན་གྱི་དོན་ཕྱོགས་བསམ་པ་ཡག་ག་གི་སྒོ་ནས་ནི། དེ་བསྒྲུབ་རྒྱུ་དེ་ཧ་ལས་པ་གལ་ཆེན་དོན་ཆེན་རེད་བསམ་གི། འོ་སྐུ་ཚེ་རྒྱལ་མཚན་བརྟན། དེ་ནས་མཇུག་མཐར། དེ་རིང་འདིའི་ནང་ན་ཕེབས་ཡོད་ནི་ཚོགས་མི་ཡོངས་སུ་རྫོགས་པའི་སྐུ་ལུས་ལ་དེ་ནི་བདེ་ཐང་ཡོང་ཞིང་དུ་ནི་དེ་ནི་ལུས་བསམ་དོན་ཡིད་བཞིན་ཆོས་བཞིན་དུ་འགྲུབ་ཞིང་། དེ་གི་ཁྱད་པར་དུ་ནི་བསྟན་པ་སེམས་ཅན་གྱི་དོན་དེ་ནི་དེ་ནི་ནམ་མཁའ་དང་མཉམ་པར་ཡོང་རྒྱུ་དུ་ནི། འོ་དེ་ནི་དགེ་འདུན་པ་ཡོངས་སུ་རྫོགས་པའི་ཐུགས་ཀྱི་སྨོན་ལམ་གནང་རོགས་ཞུ།